གེ་སར་རྒྱལ་པོའི་སྒྲུང་ངམ་གླིང་སྒྲུང་ནི་བོད་ཡུལ་སྟོད་སྨད་ཀུན་ཏུ་དར་ཁྱབ་ཆེ་བའི་དཔའ་བོའི་བྱུང་བརྗོད་སྙན་ངག་རིང་མོ་ཞིག་ཡིན་པ་དང་། དེའི་ནང་དོན་གཙོ་བོ་ནི་དཔའ་བོའི་གཟུགས་བརྙན་མཚོན་པའི་གླིང་རྗེ་གེ་སར་རྒྱལ་པོས་འབངས་མི་དམངས་ཀྱི་བདེ་སྡུག་ཐུགས་ལ་བཅངས་ཏེ། རང་ཉིད་ཀྱི་སྲོག་ཉེན་ལའང་མ་འཛེམས་པར། ཕྱོགས་བཞིའི་དགྲ་བོས་གཙོས་པའི་བཙན་པོའི་གཉའ་ནས་གནོན་ཞིང་ཉམ་ཆུང་ཐབས་ཀྱིས་སྐྱོང་བའི་རླབས་ཆེན་མཛད་རྗེས་བརྗོད་པར་བྱས་ཡོད་པས། བོད་རིགས་མི་དམངས་ཀྱི་ཁྲོད་དུ་དགའ་བསུ་ཆེན་པོ་ཐོབ་དང་ཐོབ་མུས་ཡིན། ཐེངས་འདིའི་ཤེས་བྱའི་ཟེགས་མའི་ལེ་ཚན་ནང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་མི་རིགས་ཞིབ་འཇུག་བཟོ་ཡི་དེ་སྔའི་བཟོ་ཀྲང་དང་ཞིབ་འཇུག་པ་ཆེན་མོ་རྒན་རྒྱ་འཁོར་ཚེ་ཕུན་ལགས་ནས་གླིང་སྒྲུང་གི་དམིགས་བསལ་ཁྱད་ཆོས་ཁག་ཅིག་སྐོར་ལ་འཆད་ཁྲིད་གནང་རྒྱུ་ཡིན་པས། ལྷན་རྒྱས་ནས་དགྱེས་གཟིགས་ཡོད་པ་ཞུ། རྒན་རྒྱ་འཁོར་ཚེ་ཕུན་ལགས་ནི་སྤྱི་ལོ་1964ལོར་བོད་ལྗོངས་པ་སྣམ་རྫོང་དུ་འཁྲུངས་པ་དང་། 1986ལོར་སྐབས་དེའི་ཀྲུང་དབྱང་མི་རིགས་སློབ་གླིང་ནས་སློབ་ཆེན་ཐོན་རྗེས། བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་མི་རིགས་ཞིབ་འཇུག་ཚན་པའི་ནང་བོད་ཀྱི་དམངས་སྲོལ་དང་གླིང་སྒྲུང་ཞིབ་འཇུག་གི་ཕྱག་ལས་ལ་གཞོལ་ཞིང་། ལས་འཁྱུར་ངལ་གསོ་གནང་རྗེས་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་རིག་གནས་དང་ལོ་རྒྱུས་ཞིབ་འཇུག་ཁང་གི་ལས་མི་དང་། བོད་ལྗོངས་སློབ་གྲྭ་ཆེན་མོའི་འབུམ་རམས་ཞིབ་འཇུག་སློབ་མའི་མཛུབ་སྟོན་སློབ་དཔོན། བོད་ལྗོངས་དམངས་ཁྲོད་སྒྱུ་རྩལ་མཁས་པའི་མཐུན་ཚོགས་ཀྱི་མཚན་འཛིན་ཀྲུའུ་ཞི་སོགས་གནང་བཞིན་ཡོད་ལ། ཁོང་ལ་སྔ་ཕྱིར་རྒྱལ་ཁབ་ཀྱི་མཐོ་རིམ་ཤེས་ལྡན་མི་སྣ། མི་ཁྲིའི་འཆར་གཞི་ཡི་མཚན་ཉིད་རིག་པ་དང་སྤྱི་ཚོགས་ཚན་རིག་གི་སྣེ་ཁྲིད་ཤེས་ལྡན་མི་སྣ་དང་། རྒྱལ་སྲིད་སྤྱི་ཁྱབ་ཁང་གི་སྲིད་གཞུང་གི་དམིགས་བསལ་ཕོགས་སྣོན་ཐོབ་པའི་ཆེད་མཁས་པ། རྒྱལ་ཁབ་རིམ་པའི་གྲགས་ཅན་རིག་གནས་མཁས་པ་སོགས་ཀྱི་མཚན་སྙན་མང་པོ་ཐོབ་མྱོང་ཡོད། རིག་གཞུང་དཔྱད་འབྲས་ཐད། ཁོང་གིས་བརྩམས་གནང་བའི་བོད་ཀྱི་ས་དམའ་འབྲོག་ཁུལ་གྱི་ལུས་རྩལ་དང་རིག་རྩིས་ཅེས་པ་དང་། བོད་ཀྱི་དམངས་སྲོལ་གྱི་བླང་དོར་གསལ་བའི་སྒྲོན་མེ། སྒྲུང་མཁན་བསམ་འགྲུབ་ཀྱིས་ཕབ་པའི་གླིང་སྒྲུང་དཔེ་ཚོགས་སྐོར་གྱི་ཞིབ་འཇུག་བོད་ཀྱི་གཉེན་སྲོལ་རགས་གླེང་། བོད་ལྗོངས་ཀྱི་གླིང་སྒྲུང་རིག་གནས་རྟོག་ཞིབ། ཤར་པའི་ལོ་རྒྱུས་རིག་གནས་དང་འཚོ་བའི་སྐོར་གྱི་ཞིབ་འཇུག་ཞེས་པ་སོགས་ཀྱི་བརྩམས་དེབ་དཔེ་སྐྲུན་གནང་བ་མ་ཟད། ད་དུང་བོད་རྒྱ་ཡིག་རིགས་གཉིས་ཀྱི་ཐོག་ནས་ཀྲུང་གོའི་བོད་རིག་པ་དང་བོད་ལྗོངས་ཞིབ་འཇུག་སོགས་ཀྱི་དུས་དེབ་ཐོག་དཔྱད་རྩོམ་དང་རྩོམ་ཡིག་140ལྷག་ཙམ་སྤེལ་གནང་ཡོད། གཞན་ཡང་ཁོང་གིས་སྔ་རྗེས་སུ་རྒྱལ་ཁབ་རིམ་པ་དང་ལྗོངས་རིམ་པའི་གླིང་སྒྲུང་སྐྱོབ་པའི་ལས་གཞི་མང་པོ་ཞིག་གཙོ་སྐྱོང་དང་ལེགས་གྲུབ་གནང་ཡོད། གཟིགས་མོ་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་སླར་ཡང་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་ཤེས་བྱའི་ཟེགས་མ་བརྒྱུད་ནས་ལྷན་རྒྱས་ཚོ་དང་མཇལ་ལ་ཧ་ཅང་གི་དགའ་པོ་བྱུང་། དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཞུ་ཡས་དེ་དཔའ་བོའི་བྱུང་བརྗོད་སྙན་ངག་གངས་ཅན་བོད་ཀྱི་གཅེས་ནོར་གླིང་རྗེ་གེ་སར་རྒྱལ་པོའི་སྒྲུང་གི་ཁྱད་ཆོས་གཙོ་བོ་འགའ་ཅིག་ངོ་སྤྲོད་ཞུ་ཡས་ཡིན། གེ་སར་རྒྱལ་པོའི་སྒྲུང་དེ་ནི་བོད་ཀྱི་དམངས་ཁྲོད་རིག་གནས་ཁྲོད་ཀྱི་ཨ་ཡོད་ནང་གི་ད་ཡོད་དང་སྒོ་ངའི་ནང་གི་གསེར་ཐིག་ལྟ་བུ་ཅིག་རེད་ལ། དེ་ནི་ཀྲུང་ཧྭའི་རིག་གནས་བང་མཛོད་ཁྲོད་དུ་འོད་སྟོང་འཕྲོ་བའི་ནོར་བུ་ཞིག་དང་། མིའི་རིགས་ཀྱི་རིག་གནས་བང་མཛོད་ཀྱི་ཁྲོད་དུ་གལ་ཆེའི་གནས་བབ་བཟུང་བའི་གི་རིན་ཆེན་ནོར་བུ་ཅིག་རེད། དེ་ཡིན་ཙང་དེ་ནི་ང་ཚོའི་རྒྱལ་ཁབ་ཀྱི་ནས་ཀྱང་གེ་སར་གྱི་ལས་དོན་གྱི་ཐོག་ལ་སྔ་ཕྱི་བར་གསུམ་དུ་མཐོང་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། རྒྱལ་ཡོངས་ཀྱི་ངོས་ནས་ཆ་བཞག་སོང་ན། གླིང་སྒྲུང་དར་ཁྱབ་ཡོད་པའི་གི་ལྗོངས་དང་ཞིང་ཆེན་བདུན་དང་རྒྱལ་ཁབ་ཀྱི་འབྲེལ་ཡོད་ཚན་པ་ལྔ་ལས་གྲུབ་པའི་གི་རྒྱལ་ཡོངས་ཀྱི་གེ་སར་ལས་དོན་གྱི་འགོ་ཁྲིད་ཚོགས་ཆུང་བཙུགས་ཡོད་པ་དང་། ད་དུང་དེའི་གཤམ་དུ་རྒྱལ་ཡོངས་ཀྱི་གེ་སར་ལས་དོན་གྱི་གཞུང་ལས་ཁང་བཙུགས་ཡོད་པ་དང་། དེ་ནང་བཞིན་གྱི་འབྲེལ་ཡོད་ཀྱི་ཞིང་ཆེན་དང་ལྗོངས་བདུན་གྱི་ནང་དུ་གེ་སར་གྱི་ལས་དོན་འགོ་ཁྲིད་ཚོགས་ཆུང་དང་འབྲེལ་ཡོད་ཀྱི་ཚན་པ་དེ་འདྲ་སྒྲིག་འཛུགས་བྱས་ནས་གེ་སར་རྒྱལ་པོའི་སྒྲུང་གི་མྱུར་སྐྱོབ་བྱེད་ཡས་དང་ཞིབ་འཇུག་བྱེད་ཡས་སློབ་གསོ་སྤེལ་ཡས་ཀྱི་ཐོག་ལ་བྱ་བ་གཉེར་དང་གཉེར་བཞིན་པ་རེད་ལ། རྒྱལ་ཁབ་ཀྱི་ངོས་ནས་ཆ་བཞག་སོང་ན། དུས་རབས་གོང་མའི་ལོ་རབས་80པའི་མཚམས་ནས་རྒྱལ་ཁབ་ཀྱི་ལོ་ལྔ་ཚན་གྱི་འཆར་གཞི་དྲུག་པ་དང་བདུན་པ་བརྒྱད་པ་དེ་ཚོའི་གི་ནང་ལ་གླིང་སྒྲུང་དེ་འཚོལ་བསྡུ་བྱེད་ཡས་དང་ལེགས་སྒྲིག་བྱེད་ཡས་དང་སྒྲ་ཕབ་བྱེད་ཡས་དང་ཞིབ་འཇུག་བྱེད་ཡས་ཀྱི་ལས་དོན་དེ་གྱད་དེ་རྒྱལ་ཁབ་ཀྱི་ལོ་ལྔ་ཚན་གྱི་འཆར་གཞིའི་གི་ནང་གི་སྤྱི་ཚོགས་ཚན་རིག་དང་དེ་ནས་མཚན་ཉིད་རིག་པའི་གི་ལས་དོན་གྱི་རྣམ་གྲངས་ཆེན་པོ་ཅིག་ལ་བརྩིས་ནས་ལས་དོན་དེ་གྱད་དེ་རྒྱ་ཆེ་ལ་གཏིང་ཟབ་པའི་ངང་ནས་སྤེལ་ཡོད་རེད་ལ། དེ་ནང་བཞིན་གྱི་དེ་ནས་ཉིས་སྟོང་བརྒྱ་མེད་བཅུ་མེད་དྲུག་གི་ལོ་ལ་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ ཁྱབ་བསྒྲགས་བྱས་པའི་གི་ཐེངས་དང་པོའི་རྒྱལ་ཁབ་རིམ་པའི་མངོན་མིན་རིག་གནས་ཤུལ་བཞག་གི་མིང་གཞུང་གི་ནང་དུ་གེ་སར་རྒྱལ་པོའི་སྒྲུང་དེ་ཡང་ཚུད་ཡོད་རེད། དེ་ནང་བཞིན་ང་རང་ཚོ་བོད་ལ་ཆ་བཞག་སོང་ནས། རང་སྐྱོང་ལྗོངས་ཀྱི་དེ་ནི་གེ་སར་ལས་དོན་འགོ་ཁྲིད་ཚོགས་ཆུང་དང་། དེ་བཞིན་བོད་ལྗོངས་སློབ་གྲྭ་ཆེན་མོ་དང་བོད་ལྗོངས་སྤྱི་ཚོགས་ཚན་རིག་གི་ནང་དུ་དེ་ནི་གེ་སར་གྱི་ཚན་པ་དེ་འདྲས་བཙུགས་ནས་གེ་སར་ཡོངས་ཁྱབ་ཞིབ་བཤེར་གྱི་ལས་དོན་དེ་ཚོ་རྒྱ་ཆེ་ལ་གཏིང་ཟབ་པའི་ངང་ནས་སྤེལ་དང་སྤེལ་བཞིན་པ་རེད། ཏང་གི་ཚོགས་ཆེན་18པའི་རྗེས་ལ། སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་མཆོག་གིས་ཚོགས་ཆེན་མང་བཀྱེར་གྱི་གསུང་བཤད་ཀྱི་ནང་དུ། གེ་སར་རྒྱལ་པོའི་སྒྲུང་གི་སྐོར་གསུངས་ཡོད་པས་མ་ཚད། གེ་སར་རྒྱལ་པོའི་སྒྲུང་དང་མ་ན་སི་དང་ལྕང་གར་ལ་སོགས་པའི་གི་གྲངས་ཉུང་མི་རིགས་ཀྱི་བྱུང་བརྗོད་སྙན་ངག་དེ་ཚོ་ནི། མི་སེམས་ལ་གཡོ་འགུལ་ཐེབས་པའི་གི་རླབས་ཆེན་གྱི་བྱུང་བརྗོད་སྙན་ངག་རེད། དེ་ཚོ་ནི་ཀྲུང་ཧྭ་མི་རིགས་ཀྱི་རླབས་ཆེན་གྱི་གསར་གཏོད་སྙིང་སྟོབས་མཚོན་པ་ཅིག་རེད། དེ་འདྲས་ཀྱི་གདེང་འཇོག་མཐོ་པོ་དེ་འདྲས་ཅིག་གནང་ཡོད་པས་མ་ཚད། ད་དུང་སྤྱི་ཁྱབ་ཧྲུའུ་ཅི་ཁོང་གིས་གྲངས་ཉུང་མི་རིགས་ཀྱི་རིག་གནས་སྲུང་སྐྱོབ་དང་རྒྱུན་འཛིན་ལ་མཐོང་ཆེན་དང་། གླིང་སྒྲུང་ལ་སོགས་པའི་མངོན་མིན་རིག་གནས་ཤུལ་བཞག་གི་མྱུར་སྐྱོབ་ལ་རྒྱབ་སྐྱོར་དང་རོགས་སྐྱོར་བྱས་ཏེ། རྒྱུན་འཛིན་པ་གསོ་སྐྱོང་གིས་མི་རབས་ནས་མི་རབས་བར་རྒྱུན་འཛིན་དང་བརྒྱུད་སྤྲོད་བྱེད་དགོས། ནན་བཤད་དང་བླང་བྱ་དེ་འདྲས་བཏོན་གནང་ཡོད་རེད། ཉིས་སྟོང་བརྒྱ་མེད་བཅུ་མེད་གཅིག་ལོའི་གི་ཟླ་བ་10པར་ཕ་རན་སིའི་རྒྱལ་ས་པར་ལིར་སྐོང་ཚོགས་བྱས་པའི་གི་མཉམ་འབྲེལ་རྒྱལ་ཚོགས་སློབ་གསོ་ཚན་རིག་རིག་གནས་རྩ་འཛུགས་ཨུ་ཡོན་ལྷན་ཁང་གི་ཚོགས་འདུ་31པའི་ཐོག་ཏུ་གཅིག་གྱུར་གྱི་གྲོས་འཆམ་བྱུང་ནས། རང་རྒྱལ་གྱི་གླིང་སྒྲུང་དར་ནས་1000ལོ་འཁོར་བའི་དྲན་གསོའི་བྱེད་སྒོ་དེ་ཚན་པ་དེ་གིས་སྒྲིག་འཛུགས་དང་ཐེ་ཞུགས་བྱས་པའི་ལོ་འཁོར་མོའི་གི་རིག་གནས་ཀྱི་དྲན་གསོའི་བྱེད་སྒོའི་ནང་དུ་ཚུད་ཡོད་རེད། ཐོག་ནས་དྲན་གསོའི་བྱེད་སྒོ་དེའི་ནང་ལ་ཚུད་པའི་གི་རིག་གནས་ཀྱི་རྣམ་གྲངས་ག་འདྲས་ཚུད་ཀྱི་ཡོད་རེད་ཟེར་སོང་ན། རིག་གནས་དེ་གིས་མིའི་རིགས་ཀྱི་རིག་གནས་བང་མཛོད་ཀྱི་ཁྲོད་དུ་གལ་ཆེའི་གནས་བབ་བཟུང་ཡོད་པ་དང་། ཡང་ན་མི་སྣ་གཅིག་ལ་ཆ་བཞག་སོང་ན། མི་སྣ་དེ་གིས་མིའི་རིགས་ཀྱི་རིག་གནས་ལ་ལེགས་སྐྱེས་ཆེན་པོ་ཕུལ་ཡོད་པ་དང་། དེའི་མཚན་སྙན་དེ་ཤིན་ཏུ་གྲགས་པ་ཆེན་པོ་ཡིན་པ། དེའི་རིགས་དེ་གྱད་ལ་དྲན་གསོ་བྱེད་ཡག་གི་བྱེད་སྒོ་དེ་ཚན་པ་དེ་གིས་ཐེ་ཞུགས་བྱས་པའི་གི་ལོ་འཁོར་མོའི་དྲན་གསོའི་གི་བྱེད་སྒོའི་ནང་ལ་ཚུད་ཀྱི་ཡོད་རེད། རང་རྒྱལ་ནས་ཆ་བཞག་སོང་ན། གླིང་སྒྲུང་དར་ནས་1000ལོ་འཁོར་བའི་དྲན་གསོའི་བྱེད་སྒོ་དེ། ཚན་པ་དེ་གི་དྲན་གསོའི་གི་བྱེད་སྒོའི་ནང་ལ་ཚུད་པའི་གི་རྣམ་གྲངས་དང་པོ་དེ་རེད། ཉིས་སྟོང་བརྒྱ་མེད་བཅུ་མེད་དགུའི་ལོ་ལ་སླར་ཡང་མཉམ་འབྲེལ་རྒྱལ་ཚོགས་སློབ་གསོ་ཚན་རིག་རིག་གནས་རྩ་འཛུགས་ཨུ་ཡོན་ལྷན་ཁང་གིས་ཁྱབ་བསྒྲགས་བྱས་པའི་གི་མིའི་རིགས་ཀྱི་ངག་རྒྱུན་དང་མངོན་མིན་རིག་གནས་ཤུལ་བཞག་གི་མིང་གཞུང་གི་ནང་དུ་གེ་སར་རྒྱལ་པོའི་སྒྲུང་དེ་ཚུད་ཡོད་རེད། དེ་ཡིན་དུས་ཙམ་པ་ད་ཟུར་བལྟས་ལེབ་མཐོང་གི་དཔེ་ལྟར། རྒྱལ་སྤྱི་རྒྱལ་ནང་གི་ཐོག་ནས་གེ་སར་རྒྱལ་པོའི་སྒྲུང་དེ་ལ་མཐོང་ཆེན་པོ་བྱེད་ཀྱི་ཡོད་པ་དང་། མིའི་རིགས་ཀྱི་རིག་གནས་བང་མཛོད་ཀྱི་ཁྲོད་དུ་གལ་ཆེའི་གནས་བབ་བཟུང་ཡོད་པ་དང་། ད་དུང་རང་རྒྱལ་ནས་གླིང་སྒྲུང་གི་ལས་དོན་ལ་སྤེལ་བའི་གྲུབ་འབྲས་ལ་དེ་ནི་རྒྱལ་སྤྱིའི་ཐོག་ནས་གདེང་འཇོག་ཡག་པོ་ཅིག་ཐོབ་ཀྱི་ཡོད་པ་ཅིག་མཚོན་ཡོང་གི་ཡོད་རེད། གོང་གི་དུམ་བུའི་ནང་རྒན་རྒྱང་སྐོར་ཚེ་ཕུན་ལགས་ནས་རང་རེའི་ཏང་དང་རྒྱལ་ཁབ། དེ་བཞིན་རིམ་ཁག་སྲིད་གཞུང་སོགས་ཀྱིས་སྔ་ཕྱི་བར་གསུམ་དུ་གླིང་སྒྲུང་འཚོལ་བསྡུ་དང་ཕྱོགས་སྒྲིག་སྒྲ་ཕབ། དཔེ་སྐྲུན་སོགས་ཀྱི་ལས་དོན་ཐད་མ་དངུལ་ཕོན་ཆེན་བཏང་སྟེ་ཧ་ཅང་མཐོང་ཆེན་དང་རྒྱབ་སྐྱོར་ཤུགས་ཆེན་གནང་གི་ཡོད་པ། དེ་བཞིན་གླིང་སྒྲུང་འདི་ནི་བོད་རིགས་ཙམ་མ་ཡིན་པར་ཀྲུང་ཧྭ་མི་རིགས་ཧྲིལ་པོ་དང་ཐ་ན་འཛམ་གླིང་ཧྲིལ་པོའི་རིག་གནས་བང་མཛོད་ནང་གི་ནོར་བུ་རྩ་ཆེན་ཞིག་ཡིན་པའི་སྐོར་གསུངས་གནང་སོང་། བྱས་ཙང་ང་ཚོས་ཀྱི་ནོར་བུ་དེ་གི་ནོར་ཉམས་ཆོད་པ་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་དེ་རིང་ངས་དུ་རུ་ལ་ལྷན་རྒྱས་ཚོ་ལ་ངོ་སྤྲོད་ཞུ་ཡ་དེ་གེ་སར་རྒྱལ་པོའི་སྒྲུང་གི་ཁྱད་ཆོས་གཙོ་བོ་འགའ། ཡང་ན་འབུར་དུ་ཐོན་པའི་ཁྱད་ཆོས་དྲུག་ཙམ་དེ་འདྲས་ཅིག་ངོ་སྤྲོད་ཞུ་ཡ་ཡིན། མ་གཞི་བྱས་པ་ཡིན་ན་ཁྱབ་ཁོངས་མི་འདྲ་བ་དང་ཕྱོགས་མི་འདྲ་བ། ཡང་ན་མཐོང་སྣེ་མི་འདྲ་བའི་ཐོག་ནས་གེ་སར་རྒྱལ་པོའི་སྒྲུང་གི་ཁྱད་ཆོས་ལ་དབྱེ་ཞིབ་བྱེད་ཡ་དེ་འདྲས་ཡོད་རེད། དཔེར་ན་དེ་གི་མི་རིགས་ཀྱི་རང་བཞིན་ཟེར་ཡ། ས་ཁུལ་གྱི་རང་བཞིན་ཟེར་ཡ། གཞན་འགྱུར་རམ་ངེས་མེད་ཀྱི་རང་བཞིན་ཟེར་ཡ་དང་། གཏན་འཇགས་ཡང་རྒྱུན་འཛིན་གྱི་རང་བཞིན་ཟེར་ཡ། དེའི་ལོ་རྒྱུས་ཀྱི་རང་བཞིན་ཟེར་ཡ། རིགས་ཀྱི་རང་བཞིན། སྒྱུ་རྩལ་གྱི་རང་བཞིན་ཟེར་ཡ། དེ་འདྲས་ཀྱི་ད་ཁྱད་ཆོས་མང་པོ་ཅིག་ད་ཕྱོགས་མང་པོའི་ཐོག་ནས་དབྱེ་ཞིབ་བྱེད་ཡ་ཡོད་རེད། ཡིན་ནའི་ད་རང་ཉིད་ཀྱིས་བལྟས་པ་ཡིན་ན་ གེ་སར་རྒྱལ་པོའི་སྒྲུང་དེ་གི་འབུར་དུ་ཐོན་པའི་གི་ཁྱད་ཆོས་དེ་ཁག་དྲུག་ཙམ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ཁྱད་ཆོས་དང་པོ་དེ་གེ་སར་རྒྱལ་པོའི་སྒྲུང་དེ་དར་ཡུན་རིང་ལ་དར་ཁྱབ་ཆེན་པོ་ཡིན་པ། དེ་ནི་བོད་མི་རིགས་ཙམ་མ་ཟད་ཀྱི་ས་ཁུལ་མང་གི་དང་མི་རིགས་མང་གི་གི་ཁྲོད་དུ་དར་ཁྱབ་ཡོད་པའི་གི་དཔའ་བོའི་བྱུང་བརྗོད་སྙན་ངག་ཅིག་ཡིན་པ། གཉིས་པ་དེ་ག་རེ་རེད་ཟེར་སོང་། གེ་སར་རྒྱལ་པོའི་སྒྲུང་གི་ནང་ལ་ནང་དོན་དེ་ཧ་ཅང་གི་ཕུན་སུམ་ཚོགས་པོ་ཡོད་པ། དེའི་ནང་ལ་གནའ་བོའི་བོད་ཀྱི་སྤྱི་ཚོགས་ཀྱི་ལམ་ལུགས་དང་དམག་དོན་གྱི་སྒྲིག་གཞི། དཔལ་འབྱོར་གྱི་ལམ་ལུགས། ཡུལ་སྲོལ་གོམས་གཤིས་དང་སྐད་དང་རྩོམ་རིག་དེ་བཞིན་ཆོས་ལུགས་དད་མོས་ལ་སོགས་པའི་གི་ཤེས་བྱ་མང་པོ་ཅིག་འདུས་ཡོད་པ། དེའི་གི་ཤེས་བྱ་ཀུན་འདུས་ཀྱི་རང་བཞིན་དེ་མངོན་གསལ་དོད་པོ་ཅིག་ཡིན་པ་དང་། རྩོམ་རིག་སྒྱུ་རྩལ་གྱི་གཞུང་ལུགས་ནས་བྱས་སོང་ན་དམངས་ཁྲོད་རྩོམ་རིག་གི་ཚན་རིག་གི་རང་བཞིན་ཟེར་ནའང་འདྲ། དཔྱད་གཞིའི་གི་རིན་ཐང་དེ་མངོན་གསལ་དོད་པོ་ཅིག་ཡིན་པ། གསུམ་པ་དེ་ག་རེ་རེད་ཟེར་སོང་། གེ་སར་རྒྱལ་པོའི་སྒྲུང་དེ་ནི་བམ་གྲངས་མཐུག་ལ་སྒྲུང་སྣ་མང་བ་དང་། དེའི་གི་ཚིག་རྐང་གྲངས་དེ་ཧ་ཅང་ཧ་ཅང་གི་མང་པོ་ཡིན་པ། དེ་ནི་ད་བར་དུ་ང་ཚོས་བཙལ་རྙེད་ཐུབ་པའི་གི་འཛམ་བུའི་གླིང་གི་བྱུང་བརྗོད་སྙན་ངག་རིང་ཤོས་དེ་ཡིན་པ། དེ་ལ་དེ་ནི་འཛམ་གླིང་བྱུང་བརྗོད་སྙན་ངག་གི་རྒྱལ་པོ་ཞེས་དེ་འདྲས་ཀྱི་ཆེ་བརྗོད་དེ་འདྲས་བྱེད་ཀྱི་ཡོད་པ། བཞི་པ་དེ་ག་རེ་རེད་ཟེར་སོང་། གེ་སར་རྒྱལ་པོའི་སྒྲུང་དེ་ད་བོད་ཀྱི་རྒྱུན་འཛིན་བྱེད་ཡག་རེ་ཡིན་ནའི་རེད་ལ། ཁྱབ་སྤེལ་འགྲོ་ཡག་གཙོ་བོ་དེ་ཡིག་ཐོག་དང་ངག་སྒྲུང་གཉིས་ནས་ཁྱབ་སྤེལ་འགྲོ་གི་ཡོད་པ། དེ་གཉིས་གཉིས་བསྡུར་ནས་བཤད་པ་ཡིན་སོང་ན། སྒྲུང་དེ་གཙོ་བོ་ཡིན་པ། སྒྲུང་པའི་གི་བློ་ཡུལ་དུ་ཞུགས་པ་དང་དྲན་པའི་ཀློང་དུ་འཇགས་པ། སྙན་དང་སྙན་དུ་བརྒྱུད་ནས་རྒྱུན་འཛིན་དང་ངག་ནས་ངག་ཏུ་བརྒྱུད་དེ་ཁྱབ་སྤེལ་འགྲོ་ཡས་དེ་གླིང་སྒྲུང་གི་ཁྱད་ཆོས་ཅིག་ཡིན་པ། ད་དུང་ཡང་གླིང་སྒྲུང་གི་ནང་དོན་དེ་ཚོ་ཕུན་སུམ་ཇེ་ཚོགས་ཇེ་ཚོགས་སུ་འགྲོ་གི་ཡོད་པ་དང་། སྒྲུང་སྣ་དེ་ཇེ་མང་ཇེ་མང་དུ་འགྲོ་བཞིན་པ། འཕེལ་རྒྱས་འགྲོ་དང་འགྲོ་བཞིན་པའི་གི་གསོན་པོའི་རྣམ་པ་ཅན་གྱི་བྱུང་བརྗོད་སྙན་ངག་ཅིག་ཡིན་པ། ད་ལྔ་པ་འདི་ག་རེ་རེད་ཟེར་སོང་། གེ་སར་རྒྱལ་པོའི་སྒྲུང་དེ་སྒྲུང་པས་འཆད་གྱེར་བྱས་པའི་སྒྲུང་དང་། ཡང་ན་སྲོལ་རྒྱུན་གྱི་པར་མ་དང་བྲིས་མ་དེ་ཙམ་གྱིས་མ་ཟད། གླིང་སྒྲུང་གི་ད་དཔའ་བོའི་བྱུང་བརྗོད་སྙན་ངག་དེ་ནས་རྒྱ་སྐྱེད་བྱུང་བའི་གི་རིག་གནས་ཧ་ཅང་ཕུན་སུམ་ཚོགས་པོ་ཡིན་པ། དེ་ནི་ཕྱོགས་བསྡུས་རང་བཞིན་ཅན་གྱི་རིག་གནས་ཀྱི་སྣང་ཚུལ་ཞིག་ཏུ་གྱུར་ཡོད་པ། གཟུགས་སུ་གྲུབ་པའི་རིག་གནས་དང་གཟུགས་སུ་མ་གྲུབ་པའི་རིག་གནས་ཀྱི་ད་སྣང་ཚུལ་དང་མང་པོ་ཅིག་ཡོད་པ། དྲུག་པ་དེ་ག་རེ་རེད་ཟེར་སོང་། གེ་སར་རྒྱལ་པོའི་སྒྲུང་དེ་ནི་འཆད་གྱེར་ཟུང་དུ་འབྲེལ་བའི་གི་སྒྱུ་རྩལ་ཅིག་ཡིན་པ་དང་། ད་དེའི་ནང་ལས་ག་རེ་རེད་ཟེར་སོང་ན། འཆད་པ་དེ་གཙོ་བོ་སྒྲུང་གི་བྱུང་རབས་དང་། དེ་ནས་ཀྱི་གཏམ་རྒྱུད་ཀྱི་རྒྱབ་ལྗོངས། མི་སྣའི་གི་བྱ་འགུལ་དེ་གྱད་དེ་ཚང་མ་སྐད་ཆའི་གི་ངོ་ནས་བཤད་ཡོང་གི་ཡོད་པ་དང་། མི་སྣ་ཕན་ཚུན་ལབ་གླེང་བྱས་པ་དེ་གླུའི་རྣམ་པས་ཀྱི་དེ་ནི་གྱེར་ཡོང་གི་ཡོད་རེད། ད་དེ་ཡིན་དུས་ཙམ་པ་འཆད་གྱེར་ཟུང་དུ་འབྲེལ་བའི་སྒྱུ་རྩལ་ཅིག་ཡིན་པ་དང་། དེ་ནི་ག་རེ་རེད་ཟེར་སོང་ན། གླིང་སྒྲུང་དེ་ལ་ད་གནམ་གྲུ་དང་མ་སོང་ན་གཤོག་པ་གཉིས་ཅིག་ཡིན། འཆད་པ་དང་གྱེར་བ། གང་ཡིན་ཟེར་སོང་ན། གཅིག་ནས་རྩོམ་རིག་སྒྱུ་རྩལ་གྱི་ཁོངས་གཏོགས་ལ་གཏོགས་པ་དང་། གཉིས་ནས་རོལ་དབྱངས་སྒྱུ་རྩལ་གྱི་ཁོངས་སུ་གཏོགས་ཀྱི་ཡོད་པ། དེ་གཉིས་གཉིས་ནི་གླིང་སྒྲུང་གི་གཤོག་པ་ཟུང་གཤོག་ཟུང་ཡིན་ནི། དེ་ནི་དེ་གཅིག་དེ་གཉིས་ལ་བརྟེན་ནས་དེ་ནི་གཅིག་གདམས་པ་དེ་ཚོ་སྤྱོད་ཐུབ་ཀྱི་ཡོད་པའི་གི་དེ་འདྲས་ཀྱི་བཤད་སྲོལ་ཅིག་ཡོད་རེད། ཡིན་ནའི་ད་གྱེར་བ་དེ་གཙོ་བོ་ཡིན་དུས་ཙམ་པ། གྱེར་བའི་སྐབས་ཀྱི་གླུའི་གླུ་སྣ་དེ་ཧ་ཅང་གི་ཕུན་སུམ་ཚོགས་པོ་ཡོད་པ། མི་སྣ་སྟོང་དང་གླུ་སྣ་ཁྲི་ཞེས་པ་ནང་བཞིན་གྱི་གླུའི་གི་ད་མིང་ཡིན་ནའི་ནང་དོན་ཡིན་ནའི་རེད། གླུའི་གི་དབྱངས་རྟ་དེ་ཚོ་ཧ་ཅང་ཧ་ཅང་གི་ཕུན་སུམ་ཚོགས་པོ་ཡོད་པ་དེ་གེ་སར་རྒྱལ་པོའི་གི་སྒྲུང་གི་ཁྱད་ཆོས་གཅིག་རེད། ད་རང་ཉིད་ཀྱིས་བལྟས་སོང་ན། ད་ཅིག་གི་གེ་སར་རྒྱལ་པོའི་གི་སྒྲུང་དེ་ལ་གོང་དུ་ཞུས་པའི་གི་ཁྱད་ཆོས་ཆེན་པོ་དེ་འདྲའི་འབུར་དུ་ཐོན་པའི་ཁྱད་ཆོས་ཁག་དྲུག་ཙམ་དེ་འདྲའི་ཅིག་ལྡན་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད། གོང་དུ་རྒན་ཚེ་ཕུན་ལགས་ནས་གེ་སར་རྒྱལ་པོའི་སྒྲུང་ངམ་གླིང་སྒྲུང་ལ་ཆ་མཚོན་ན། མངོན་གསལ་དོད་ཤོས་ཀྱི་ཁྱད་ཆོས་ཁག་དྲུག་ཙམ་ལྡན་ཡོད་པ་དང་། དེ་དག་ལས་དང་པོ་ནི་དར་ཡུན་རིང་ལ་དར་ཁྱབ་ཆེ་བ་དང་། གཉིས་པ། ཤེས་བྱ་ཀུན་འདུས་ཡིན་པ། གསུམ་པ། བྱུང་བརྗོད་སྙན་ངག་རིང་ཤོས་ཡིན་པ། བཞི་པ། གསོན་པོར་གནས་པའི་ཁྱད་ཆོས་ལྡན་པ། ལྔ་པ། གནའ་རྫས་དང་གནའ་ཤུལ་སོགས་རིག་གནས་སྣང་ཚུལ་མང་བ། དྲུག་པ། འཆད་གྱེར་ཟུང་འབྲེལ་དང་གླུ་སྣ་ཕུན་སུམ་ཚོགས་པའི་ཁྱད་ཆོས་བཅས་ཀྱི་སྐོར་ངོ་སྤྲོད་མདོར་བསྡུས་ཤིག་གནང་གྲུབ། གཤམ་ལ་རྒན་ལགས་མཆོག་ནས་ཁྱད་ཆོས་དེ་དག་རེ་རེའི་སྐོར་ལ་ངོ་སྤྲོད་ཞིབ་ཕྲ་གནང་རྒྱུ་ཡིན་པས། ལྷན་རྒྱས་ནས་མུ་མཐུད་དགྱེས་གཟིགས་གནང་རོགས། ན་གེ་སར་རྒྱལ་པོའི་སྒྲུང་གི་ཁྱད་ཆོས་དང་པོ་དེ། དར་ཡུན་རིང་ལ་དར་ཁྱབ་ཆེ་བ། ད་དར་ཡུན་རིང་གི་དེ་ད་གིན་སྔོན་དུ་ཞུ་བ་རེད། གེ་སར་རྒྱལ་པོའི་སྒྲུང་དེ་དར་ནས་དེ་ནི་ལོ་1000་ལ་ཉེ་བ་དེ་འདྲས་ཅིག་འགྲོ་གི་ཡོད་རེད། དེ་ནས་ད་ནམ་རྒྱུན་གྱི་བཤད་རྒྱུན་དེ་འདྲས་ཅིག་ཡོད་རེད། གླིང་རྗེ་གེ་སར་རྒྱལ་པོས་ཞབས་ཀྱིས་མ་བཅགས་པའི་ས་ཆ་དང་བྱིན་གྱིས་མ་བརླབས་པའི་ཡུལ་ཅིག་མེད་ཟེར་དེ་འདྲས་ཀྱི་བཤད་སྲོལ་ཅིག་ཡོད་རེད་ལ། བོད་རིགས་གནས་སྡོད་བྱེད་ཁུལ་གྱི་ས་ཁུལ་ཚང་མ་ལ་གླིང་སྒྲུང་དང་གླིང་སྒྲུང་དང་འབྲེལ་བའི་རིག་གནས་དེ་དར་ཁྱབ་ཆེན་པོ་ཅིག་ཡོད་རེད། ས་ཁུལ་མི་འདྲ་བའི་ནང་གི་དགོན་སྡེ་མང་པོ་ཅིག་གི་ནང་དང་ལྷ་ཁང་མང་པོ་ཅིག་གི་ནང་དུ་གླིང་སྒྲུང་གི་དེ་ནི་འབྲེལ་ཡོད་ཀྱི་གནའ་རྫས་དེ་འདྲའི་མང་པོ་ཅིག་ཉར་ཚགས་བྱས་ཡོད་རེད་ལ། ལྡེབས་རིས་དང་ཡང་ན་ཅིག་ཞལ་ཐང་ལ་སོགས་པའི་གི་སྒྱུ་རྩལ་གྱི་རིགས་དེ་འདྲའི་མང་པོ་ཅིག་ཉར་ཚགས་བྱས་ཡོད་པ་དང་། དེ་བཞིན་གྱི་དེ་ནི་སྒོམ་ཁང་དེ་ཚོ་དེ་ག་ཅི་ལས་གེ་སར་རྒྱལ་པོའི་གི་གསོལ་ཁ་མཆོད་བསྟོད་བྱེད་ཡས་ཀྱི་བྱེད་སྒོ་དེ་འདྲའི་མང་པོ་ཡོད་པ། དེ་ནང་བཞིན་གྱི་དམངས་ཁྲོད་ལ་ཆ་བཞག་སོང་ན་ས་ཁུལ་སོ་སོའི་གི་དམངས་ཁྲོད་ཀྱི་རི་ཆུའི་རིག་གནས་ཀྱི་ཁྲོད་དུ་གླིང་སྒྲུང་དང་འབྲེལ་བའི་ཤོད་རྒྱུན་དེ་འདྲའི་མང་པོ་ཅིག་དར་ཁྱབ་ཡོད་རེད། མེས་པོའི་གི་ཞབས་རྗེས་དང་རྟ་ཕོའི་གི་རྨིག་རྗེས། ནོར་སྲུང་གི་སྡེར་རྗེས་ལ་སོགས་པའི་གི་ཤོད་རྒྱུན་དེ་འདྲའི་མང་པོ་ཅིག་ཡོད་པས་མ་ཟད། གླིང་སྒྲུང་དང་འབྲེལ་བའི་མི་སྣའི་གི་མཁར་ཤུལ་དང་། ད་དེ་བཞིན་གྱི་དེ་ནས་རྟེན་མཁར་ལ་སོགས་པའི་གི་དེ་ཚོའི་གི་ཤོད་རྒྱུན་དེ་འདྲའི་མང་པོ་ཅིག་དར་ཁྱབ་ཡོད་རེད། ད་དེ་ཙམ་གྱིས་མ་ཟད་ག་རེ་རེད་ཟེར་སོང་ན་ས་ཁུལ་མང་པོ་དང་མི་རིགས་མང་པོའི་གི་ཁྲོད་དུ་གེ་སར་རྒྱལ་པོའི་སྒྲུང་དང་གླིང་སྒྲུང་དང་འབྲེལ་བའི་རིག་གནས་དེ་ཚོ་དར་ཁྱབ་ཡོད་པ། དེ་སྔོན་ཡིན་ན་ག་རེ་རེད་ཟེར་སོང་ན་རང་རྒྱལ་གྱི་མི་རིགས་དགུའི་ཁྲོད་དུ་གླིང་སྒྲུང་རིག་གནས་དེ་དར་ཁྱབ་ཡོད་ཟེར་བཤད་སྲོལ་ཅིག་ཡོད་རེད། དེའི་རྗེས་ལ་རྒྱལ་ཡོངས་གེ་སར་གཞུང་ལས་ཁང་གི་ཞིབ་འཇུག་པ་ཚོས་ཀྱིས་ཡོངས་ཁྱབ་ཀྱི་ཞིབ་བཤེར་བྱས་ནས་རང་རྒྱལ་གྱི་མི་རིགས་14གི་ཁྲོད་དུ་གླིང་སྒྲུང་དང་འབྲེལ་བའི་རིག་གནས་དེ་དར་ཁྱབ་ཡོད། དེ་ནི་ག་རེ་རེད་ཟེར་སོང་ན་མི་རིགས་མང་གི་རང་རྒྱལ་གྱི་མི་རིགས་ཕན་ཚུན་གྱི་འགྲོ་འོང་ལྟ་རྟོག་དང་འབྲེལ་འདྲིས་ཆེན་པོ་ཡིན་པ་དང་རིག་གནས་སྤེལ་རེས་དེ་རྒྱ་ཆེ་ལ་གཏིང་ཟབ་པོ་ཡིན་པའི་གི་དཔེ་མཚོན་ལྟ་བུ་ཅིག་ཡིན་ཟེར་དེ་འདྲས་ཀྱི་ད་བཤད་སྲོལ་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་མི་རིགས་མང་པོའི་གི་ཁྲོད་དུ་གེ་སར་རྒྱལ་པོའི་གི་སྒྲུང་དེ་དང་གླིང་སྒྲུང་དང་འབྲེལ་བའི་གི་རིག་གནས་དེ་གྱད་དར་ཁྱབ་ཡོད་པ། འོ་ན་མི་རིགས་གཞན་གྱི་ཁྲོད་དུ་དར་ཁྱབ་ཡོད་པའི་གི་གླིང་སྒྲུང་དང་བོད་རིགས་ཀྱི་གླིང་རྗེ་གེ་སར་རྒྱལ་པོའི་སྒྲུང་གི་འབྲེལ་བ་དེ་ག་འདྲས་རེད་ཟེར་སོང་ན་དེ་ནི་མ་དང་བུ་ལྟ་བུའི་འབྲེལ་བ་དང་ཤིང་སྡོང་གཅིག་ལ་ཆ་བཞག་ན་སྡོང་པོ་དང་ཡལ་འདབ་ཀྱི་འབྲེལ་བ་ལྟ་བུ་དེ་འདྲས་ཅིག་ལ་བརྩི་གི་ཡོད་རེད། ཐོག་མ་ཡོང་ས་དེ་ག་རེ་རེད་ཟེར་སོང་ན། བོད་ཀྱི་གེ་སར་རྒྱལ་པོའི་བོད་རིགས་ཀྱི་གེ་སར་རྒྱལ་པོའི་སྒྲུང་དེ་ནས་བྱུང་ནས་དར་ཁྱབ་བྱུང་ནས་མི་རིགས་སོ་སོའི་གི་ནང་ལ་མི་རིགས་སོ་སོའི་གི་རིག་གནས་དེ་ཚོ་དང་འདྲེས་ནས་མི་རིགས་སོ་སོའི་གི་ཁྱད་ཆོས་ལྡན་པའི་གི་གླིང་སྒྲུང་གི་རིག་གནས་དེ་འདྲས་ཆགས་དར་བྱུང་བ་ཡིན། ཡིན་ནའི་ད་ཡོང་ཁུངས་འདི་ཆ་བཞག་སོང་ན་བོད་ནས་བྱུང་བ་རེད། བྱས་ཙང་དེ་ནས་ཅིག་གེ་སར་རིག་པའི་ཁྱབ་ཁོངས་ཀྱི་ནང་ལས་བོད་ཀྱི་བོད་རིགས་ཀྱི་གེ་སར་རྒྱལ་པོའི་སྒྲུང་དང་སོག་རྒྱུད་གེ་སར་རྒྱལ་པོའི་སྒྲུང་དང་ཧོར་རྒྱུད་གེ་སར་རྒྱལ་པོའི་སྒྲུང་། རྒྱ་སྐད་ནས་བྱས་སོང་ན་མང་ཁྲང་གེ་སར་དང་ཐུའུ་ཁྲང་གེ་སར་ཟེར་དེ་འདྲས་ཀྱི་བཤད་སྲོལ་དེ་འདྲས་གང་ཡིན་ཟེར་སོང་ན་བོད་རིགས་ཀྱི་ས་ཁུལ་ནས་དར་ཁྱབ་བྱུང་ནས་མི་རིགས་རང་ལ་དར་ཡོང་དུས་ལ་ཡང་དེ་ནི་མི་རིགས་དེའི་གི་རིག་གནས། མི་རིགས་རང་གི་དེ་ནི་རིག་གནས་དེ་དང་མཉམ་འདྲེས་ཅིག་བྱུང་ཡོང་དུས་ཙམ་པ་མི་རིགས་དེ་རང་གི་ཁྱད་ཆོས་ལྡན་པའི་གི་གེ་སར་སྒྲུང་གི་རིག་གནས་དེ་འདྲས་ཅིག་ཆགས་ཡོད། ད་དེ་ཡིན་ཡས་ཀྱི་རྒྱུ་མཚན་དེ་དཔེར་ན་ཆ་བཞག་སོང་ན། མངའ་རིས་ཀྱི་གེ་སར་རྒྱལ་པོའི་སྒྲུང་སྒྲུང་པས་འཆད་གྱེར་བྱེད་པའི་གི་སྐབས་ལ་འཆད་པའི་སྐབས་སུ་སྐད་ཆ་དེ་གྱད་དེ་ཚང་མ་ཧོར་སྐད་ནས་བཤད་ཀྱི་ཡོད་པ་དང་གྱེར་བའི་སྐད་ཀྱི་གླུ་གྱེར་ཡོང་དུས་ཙམ་པ་ཚང་མ་བོད་སྐད་ཀྱི་ཐོག་ནས་དེ་ནི་གྱེར་ཡོང་གི་ཡོད་རེད། བྱས་ཙང་དེ་ག་རེ་རེད་ཟེར་སོང་ན་མ་བུའི་འབྲེལ་བ་དེ་མཚོན་ཡོང་གི་ཡོད་རེད། དེ་གེ་སར་རྒྱལ་པོའི་སྒྲུང་གི་དར་ཁྱབ་ཆེ་བའི་གི་རང་བཞིན་དེ་ད་རོབ་ཙམ་ཅིག་ཞུ། ཐེངས་འདིའི་ལེ་ཚན་གྱི་ནང་དོན་ལྷན་རྒྱས་ལ་སྤྱན་འབུལ་ཞུས་ཟིན་པ་ཡིན། ཐེངས་རྗེས་མའི་ལེ་ཚན་ནང་རྒན་རྒྱང་སྐོར་ཚེ་ཕུན་ལགས་ནས་གླིང་སྒྲུང་གི་དམིགས་བསལ་ཁྱད་ཆོས་ཁག་གི་སྐོར་ལ་མུ་མཐུད་ངོ་སྤྲོད་གནང་རྒྱུ་ཡིན་པས་ལྷན་རྒྱས་ནས་དུས་ཐོག་ཏུ་དགྱེས་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས།